ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་འགྱུར་བ་ཀརྨ་ལེགས་སྒྲོན་ཡིན། ད་ད་རིང་ང་དེ་ཨ་ནི་ཊི་བེཊ་ཧའུ་སི་ལ་དེ་འདྲས་ཅིག་བསོད་ནམས་ཀྱི་མཇལ་དེ་འདྲས་བྱུང་སོང་། དེ་གི་ཐོག་ནས་ད་རེས་ང་རང་སྐལ་བ་བཟང་པོ་དང་ཨ་ནི་དགེ་བཤེས་ལགས་ལ་ཡ་ཅིག་ཞུས་བྱས། ད་རེས་དགེ་བཤེས་ལགས་ཅིག་ཡ་ཅིག་མཇལ་རྒྱུ་བྱུང་ན་བསམ་སོང་ར་བ། དེ་ཡག་པོ་དཔེ་བྱུང་སོང་། ཨ་ནི་དགེ་བཤེས་ལགས་ལ་ཡ་མེ་སེ་ཇི་བཞག་ཡིན། དགེ་བཤེས་ལགས་ཀྱིས་འགྲིག་གི་རེད་གསུངས་སོང་། ཨ་ནི་གོ་སྐབས་གནང་སོང་། ད་རེས་ང་དེ་ཆུ་ཚོད་11་ལ་ཡ་ང་དེ་དུས་ཚོད་ཨེ་པོན་མེན་གནང་སོང་། དེ་བཅར་ག་སླེབས་པ་ཡིན། ད་ད་རེས་ང་ཊི་བེཊ་ཧའུ་སི་དེ་ད་ད་རེས་ཐེངས་མ་དང་པོ་ཨ་ནི་ཊི་བེཊ་ཧའུ་སི་ལ་དེ་འདྲའི་མཇལ་བྱུང་སོང་། འདི་གིས་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ཨ་ནི་ཊི་བེཊ་ཧའུ་སི་དེ་ག་འདྲས་ཡོད་མེད་ངས་ཁྱེད་རྣམ་པར་ཅིག་བསྟན་དགོས་རེད་བ། ངས་མཇལ་མ་མྱོང་ཐེངས་མ་དང་པོ་དེ་འདྲས་ཞིག་མཇལ་བྱུང་སོང་། ཊི་བེཊ་ཧའུ་སི་དེ་འདྲས་ཅིག་འདུག་གཟིགས་གནང་དང་། ད་ལྟ་དགེ་བཤེས་ལགས་ཕེབས་རྒྱུ་རེད་ཤག་ད་མགྱོགས་པོ་ཕེབས་རྒྱུ་ཡོད་ས་རེད། དེ་འདྲས་རེད་ཞུ་འདོད་བྱུང་སོང་། དགེ་བཤེས་ལགས་ཀྱིས་ད་ལྟ་ཊི་བེཊ་ཧའུ་སི་གི་ཧ་ལས་ཡག་པོ་འདུག་སུ་རྒྱལ་ཚང་ང་གཉིས་གཉིས་མཉམ་དུ་ཕ་གིར་ཝང་ཅི་རུ་ཐོ་སོང་། ང་ཡི་ཚོ་མཉམ་དུ་དགེ་བཤེས་ལགས་མཇལ་ག་འདི་དེ་མཉམ་དུ་སླེབས་ཡིན། འདི་གོ་སྐབས་དེ་བཟང་པོ་ཅིག་དང་ང་རང་སློབ་གྲྭ་གཅིག་པ་སྤུ་གུ་ཞིག་མཉམ་དུ་འདི་འདྲ་བྱས་ར་ཡག་པོ་བྱུང་སོང་བསམ་གྱི་འདུག་ར། འདི་ནས་འགྲོ་ད་ཁག་པོ་དང་དེ་བས་ཀྱི་འོ་མ་འདུག་སུ་རྒྱལ་ཚང་ཡོར་དང་སི་མ་ལ་ཅིག་སྤྲད་དང་། ཁག་པོ་ལོས་རེད་དེ་བ་སིང་ལོང་སླེབས་ཡོད། ཊི་སི་ཡི་གི་ཐང་ག་སྒང་ལ་ཡོད། དགའ་བོ་དཔེ་བྱུང་སོང་། གནམ་གཤིས་དཔེ་ཡག་པོ་བསྟན་ཤག་ཉི་མ་དཔེ་སྐྱིད་པོ་ཤར་ཤག་ལྷན་རྒྱས་ཚང་མ་ལ་ཡོད། ད་རིང་བོད་ཕྲུག་ཁྱིམ་སྡེ་ཐང་གའི་ཐོག་ནས་ཡོད་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་ཚོ་ལ། རྡ་ས་བོད་ཕྲུག་ཁྱིམ་སྡེ་གི་བྷ་སི་ཀེ་ཊི་ཐང་ག། ད་དེ་ནས་བིའུ་ཡག་པོ་ཞིག་འདུག་ཀི་ཤི་ན་ག་འོ་དེ་རྡ་རམ་ཤོད། དེ་ནས་མེག་ལོར་དེ་ཕ་ཆོས་དོ་ཕ་གི། ཕ་གི་མེག་ལོར། དེ་ནས་ཡང་རི་རྡོ་ལ་དར་རི་འདི་གང་དུ་དང་པོ་རྡོ་ལ་དར་ཕྱོགས་ལ་པོ་ར་གང་བ་བཞག་དེ་སླེབས་པ་དགའ་བོ་བྱུང་སོང་། དེ་ཚ་རིག་འཛིན་རྡོ་རྗེ་ལགས་རེད། ང་རང་དང་བླངས་ཀྱིས་དེ་ནས་ད་བོད་ཕྲུག་ཁྱིམ་སྡེ་དེ་ང་རང་ཚོ་སློབ་གྲྭ་ཡ་ཚུར་གོ་སྐབས་དེ་འདྲ་བཟང་པོ་ཞིག་ད་རེས་དེ་ཐོབ་དགོས་རེད། དེ་ང་ཚོ་དེ་ད་ཡོང་དུས་སློབ་གྲྭ་གཅིག་པ་མང་པོ་ཞིག་ཐུག་ཡས་ཀྱི་ནས་དགའ་ཚོར་དང་ཚང་མ་འདུག་དེ་ད་ལྟ་དེ་ཁྱིམ་ཚང་29་སྒང་དེ་ང་ཚོ་སླེབས་པ། ད་ད་ལྟ་ཁྱིམ་ཚང་དེ་ཁོ་ར་གསར་པ་རྒྱབ་དང་ད་དེ་ད་ལྟ་འཛིན་གྲྭ་ག་ཚོད་རེ་ཅིག་ཡོད་ཀྱི་རེད་ཤག་སློབ་གྲྭ་ད་ལྟ་ཁ་ལག་བཏང་ཚར་ཞིག་ས། ཁ་ལག་ཟས་ཚར། ཐབ་ཚང་འདི་ཚོ་དང་མཆོད་ཁང་དཔེ་ཡག་པོ་ཞིག་ལི་ཝིང་རུམ། ཌའི་ནིང་ཧོལ་རེད་ཤག་ཞལ་ལག་བྱེད་ས། ད་ཆ་རྐྱེན་དེང་སང་སློབ་གྲྭ་ཊི་ཝི་རེ་ཚང་མ་འདུག་ང་ཚོ་སློབ་གྲྭ་གཅིག་པ་ཚང་ཚང་མས་འཐུང་བ་དེ་ནས་ལས་ལོ་འཐུང་ད་ཡོ་ཀོ་རོ་ནའི་འོག་ལ་ནས་འཐུང་མ་རོགས། ཡ་དེ་རེད། ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས་དང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགའ་བོ་བྱས་སོང་། ཡ་ཨ་ནི་དེ་འདྲ་འདྲ་བྱིན་ད་ཞེ་དྲག་གལ་མེད་ནི། དཔལ་ལྡན་དེ་ད་ཁྱིམ་ཚང་གཅིག་པ་རེད། ང་གཉིས་ཁྱིམ་ཚང་དྲུག་པ། དཔལ་ལྡན་ད་ཆེན་པོ་ཆགས་ཚར་ཞིག་ད་སྔོན་ཆད་ང་ཚོ་ཆུང་བ་ཆགས་ཚར་ཞིག་ད། ཐུག་ནས་དགའ་བོ་བྱུང་། ཨོ་ཁེ། ཁྱེད་ཚོ་རང་ཁྱེད་ཚོ་ཉན་གྱི་ཞུ་ར། ཕི་ས་ལེ། ངས་འདྲེས་མེད་ཚང་མ་བྱིན་རེད། ཕི་ས་ཨ་ལུ་རེད་ལེ་ར། ཤི་ནས་མི་འདུག་སྐྱིད་པོ་དཔེ་འདུག་ང་རང་སློབ་གྲྭ་གཅིག་པ་གི་སྙེ་མ་ཕོ་ཐུག་དེ་གའི་ཤེས་ཚེ། ཕར་ཚུར་ངོ་སྤྲོད་དཔེ་ཆེ་བོ་བྱེད་ཀྱི་འདུག་ང་ཚོ་ཕར་ཚུར་ངོ་རིས་མང་པོ་བྱེད་ཀྱི་འདུག་ངོ་སྤྲོད་བྱས་འདི་བྱས་མང་པོ་བྱས། ཁྱིམ་ཚང་19་འོ་དེ་རེད། ཁྱིམ་ཚང་19་དང་དགའ་ལོ་སུ་འགྲོ་ས་ལ་ང་དེ་ནས་འགྲོ་གི་ཡོད། 16་མཉམ་དུ་ལ་རེ་སྐད་ག་རེ། ཁྱིམ་ཚང་16་ད་ཡོད་པར་ཁྱིམ་ཚང་16་ད་ཡོད་དེ་ཤག་ཡིན་ནའི་དང་པོ་ཁྱིམ་ཚང་19་མཐོང་གི་འདུག་16་རེད་ཤག་ད་དེ་ལ་ཡ་ད་ལྟ་ཕྱོགས་གཏོགས་ཀ་བསྡད་ས་འདི་རེད་འདུག་ད་ལྟ་དེ་མི་མང་པོ་སླེབས་ཚར་ཡོད་ས་རེད། ཁྱིམ་ཚང་16་མང་གི་འདུག་སྤུ་གུ་ཚོ་གཅིག་ཕྱིས་དེ་ཤ་གཙང་མ་བཟོས་འདུག་ད་དེ་ཚང་ཐོག་ལ་ཕེབས་སོང་། ཚང་ཐོག་ལ་སྐད་གྲགས་ཆེན་པོ་རེད། ཚང་ཐོག་ལ། ཚང་ཐོག་ལ་དེ་ཁོང་ཚོས་སོང་དཀའ་ལས་རྒྱབ་སླེབས་ཚར། དེ་ཐོག་རེད་དེ་ལག་པ་བཙོག་པར་དེ། མ་ཤེས་སུ་རེད་ད། སུ། ང་ཚོ་ཅི། དེ་མ་ཤེས་དེ། ཚང་ཐོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་རི་མོ། ཚང་ཐོག་ལ་རི་མོ་ཚང་མ་བྲིས་ཚར་རོ། ད་མ་སོང་ཨ་ད་ཕ་ག་ཡོད་རེད། ད་ཁོ་རང་ད་དགོན་ནས་སོང་སློབ་གྲྭའི་གི་ཡོད་ན་མེད་ན་ཅིག་རེད་ད། རྐང་རྩེད་སྤོ་ལོ་ཐང་དེ་རྒྱལ་སྒོ་ཞིག་འདུག་ཨ། བྲིས་རྒྱུ་རེད། དེ་ཉིན་གུང་རྒྱབ་ལ་བྲིས་ཡ་རེད། ཏག་ཏག་རེད་ཀུན། དང་པོ་ཁ་ལག་ཁྱེར་སོང་ཨ། ད་སྐིར་སྟོན་གི་རོ། ད་སྤུ་གུ་དེ་ག་ཡར་བཏང་ཚར། ཨ་རེད། ལས་ཁ་ལག་ཟ། ད་ཅི་ང་མ་ངའི་མིས་བྱས་ས་སྒེར་རྩ་དེ་ཁྱེད་ཀྱི་ཝེལ་ཀམ་ཝེལ་ཀམ་བྲིས་དེ་མིས་བྱས་ས་ལས་ད། ཨོ་དེ་དེ་རེད་སློབ་གྲྭ་སྤུ་གུ་རེད། ཆེ་དྲགས་ཤག་འདུག་ཨ། དཔེ་ཆེན་པོ་འདི། དེ་ཆུང་ཞིག་དེ་ཆུང་ཆུང་བྲིས་སོང་། One and only རེད་ཚང་དོ། ཡ་ཡ། TCV གི་སྐད་གྲགས་ཆེ། TCV། ཉི་མ་ང་ཚོ་དེ་TCV དེ་ནི་མ་གཉེར་ཚང་འགྲོ་ས་དེ། དེ་འོག་ལ་གཉེར་ཚང་། དམ་དྲག་ར་དེ་ལ། གཉེར་ཚང་སློབ་གྲྭ་སྤུ་གུ་ཚང་མ་ཆེན་པོ་ཆགས། གཉེར་ཚང་། འགྲོ་རེད་ཟེ། གཉེར་ཚང་ཏིས་ད་ང་ཚོ་ད་ཉི་མ་རུ་ཏི་བཟོས་ས་དེ་ད། འདི་ང་ཚོའི་སྙེ་མ་ཡིན་ན་ང་ཚོའི་སྙེ་བ་ལ་བསྡད་ས་དེ་རེད། སྙེ་བ་ལ་ཁོ་མ་འདི་འོ་འདི་སྐྱེ་བ་པ་ལ་བྱེད་ས་དེ་རེད། སྙེ་བ་དེ་རེད། དེ་ནས་མར་འགྲོ་ཟེར་ན་འདི་འོག་དེ་ལ་འོ་ནས་བྱས་ན་ང་ཚོ་ད་རྒྱུན་ཡིན་ན་དེ་ལ་རུ་ཏི་བཟོས་ས་དེ་ཆགས་འོ་ད། ད་ད་ལྟ་ག་རེ་བཟོས་ཡོད་མེད་ཧོ། ད་ད་ལྟ་ཐབ་ཚང་འགྲོ་ཆགས་ས་ཧ་ཡང་འགྲོ་བཞག་ས་འགྲོ་ཆགས་དེ་ར། ཉི་མ་ཡིན་ན་དེ་རུ་ཏི་བཟོས་ད་རུ་ཏི་བཟོས་རྙིང་པ་ད་ལྟ་ཡ་གི་འདུག་ནང་ལོགས་དེ་ཡ་གི་ཡ་གི་ཉི་མ་ཡིན་ན་རུ་ཏི་བཟོས་ཡ་གི་འདུག་ར། ད་དེ་ཚོ་ཁོ་རང་ནང་བཟོས་ས་ཞིག་དེ་ཁོང་ག་པར་སླེབས་མི་འདུག་ག་པར་སླེབས་མི་འདུག་དེ་ཚོ་ག་པར་ལྟ་ཡིན་པས། ཨོ་དེ་ཁོ་རང་ཁོང་ཚོ་བོད་གོས་ཡག་ད་ཞིག་འདུག་ཟ་ནི་ད་ཡོད་རེད། ཟ་ནི་ཡོད་རེད། ཟ་ནི་ད་ང་ཧ་གོ་རེད། ཁོ་ཚོ་ཟེར་རེད་རེད་ཡོད་རེད། འདི་འདི་གྲ་སྒྲིག་བྱེད་དགོས་ར་ཡ། ད་གང་ཞིག་ག་པར་བཏང་འགྲིག་གི་རེད། ཨ་ཅེ་ལྐུགས་པ་རང་རེད་ཞུ་རེད། ག་པར་མ་བཏང་ན་ང་ཧ་ཡག་གོ་བོད་གོས་དཔེ་ཡག་པོ་འདུག་ད་ཅེ། ལས་བྱེད་རེད་དེ་ལས་བྱེད་རེད་ཆ་རེད། ཨ་ལེ། མོ་རི་བཏང་གི་རེད། ཨ་ལེ་ཉི་མ་ང་ཚོ་ཨ་ལི་པ་པ་རེད། ཨ་ལི་པ་པ་ཡིན་བ་ད། ཨ་ལི་པ་པ་ད་གྲོངས་ཚར་རེད། གྲོངས་ཚར་རེད་བ། ཨོ་མ་འདུག་ད་ཁོ་རང་དཔེ། ད་ང་བཱས་བཏང་གོ་རེད། བཱས་བཏང་ནས་ད་ལོ། སློབ་གྲྭ་བཱས་བཏང་ཨ་ནི། ལོ་30་ལས་ཀ་བྱེད། ལོ་30་བྱས་ཨོ་དཔེ་ཡག་པོ་ད། དོན་གྲུབ་ང་གཉིས་བེད་གཅིག་པ་རེད། དོན་གྲུབ་ཕེབས་ད་དོན་གྲུབ་ཁྱིམ་མཚེས་བཅུ་བ་དོན་གྲུབ། ཨ་ནི། བཀྲ་ཤིས་བདེ་ལེགས་བདེའོ། ཨ་དེ་ད་ཅི། ཨ་དེ་ད། ཁ་ལག་ཟ་གི་ཟ་གི། ང་ཚོ་བཀྲ་ཤིས་ལ་ཤ། ཨ་རེད། ཨོ་ཡ། ད་སུ་ལ་ལྟ་དགོས་ཀྱི། ད་ག་སུ་བི་རུ་ཡིན། ཨ་ལེ། ཨ་ཤོ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ད་ད་ལྟ་དེ་ང་ཚོ་TCVགི་ད་ཀྲག་བཏང་མཁན་ཅིག་རེད་འདུག་བ། སྔོན་མ་ང་ཚོ་ཡོད་དུས་སྐབས་ལ་ཨ་ལི་བ་བ་ཟེར་མཁན་ཅིག་ཡོད་རེད། དེ་དུས་ཀྲག་བཏང་མཁན་ད་ད་ལྟ་ཁོ་རང་རེད་ཤག་ར། ད་ཁོ་རང་ཡིན་ན་ཡང་བོད་སྐད་དེ་ཚོ་ཧ་ལས་པའི་ཡག་པོ་འདུག་ར། ད་ཁོ་རང་དེ་ལས་ཀ་བྱས་ནས་ལོ་30་འགྲོ་ཟེར་བ། ལོ་30་འགྲོ་ར། ཨ་ནི་ད་ལྟ་ད་སློབ་གྲྭ་ད་ལྟ་སློབ་གྲྭ་བཏང་དེ་འདྲ་བྱེད་དུས་ག་འདྲས་འདུག་སྐྱིད་པོ་འདུག་བཱས་བཏང་དགོས་ར་སློབ་གྲྭ་བུ། བཱས་བཏང་དུས་ག་འདྲས་འདུག་སྐྱིད་པོ་འདུག་ག་འདྲས་འདུག་དཔེ་སྐྱིད་པོ་འདུག་ལས་ཀ་འགྲོ་སྟངས་དེ་ཚོ་དཀའ་ལས་ཁེལ་མི་འདུག་དཀའ་ལས་ཁེལ་མི་འདུག་ཨ་ལས། ཞོགས་ཀས་ཊིབ་གཉིས་རྒྱག་དགོས་རེད། ཨོ་རེད། ཨ་ནི་སློབ་གྲྭ་གྲོལ་ཚར་ནས་ཆུ་ཚོད་4་པ་ལ་སློབ་གྲྭ་གྲོལ་ཚར་ན་ཨ་ནི་དེ་རྗེས་ལ་ཊིབ་གཉིས་ཕར་སྐྱེལ་དགོས་རེད་མེག་ལོར་ལ། ཨོ་རེད། ཨ་ནི་སྤ་རོ་སྤ་རོ་ལ་ཡང་དེ་འདྲའི་དྷ་རམ་ས་ལ་ད་དེ་འདྲའི་ཡང་སྤུ་གུ་ཅིག་ཡར་མར་མཚམས་མཚམས་དེ་འདྲའི་འགྲོ་གི་ཡོད་ན་ཨ་ནི་འདི་ཚོ་བཏང་དགོས་རེད་མ་གཏོགས་གཞན་མ་གཏོགས་ལས་ཀ་ད་ག་རང་རེད། ཨོ་རེད། ཨ་ནི་ག་འདྲས་འདུག་དཀའ་ལས་མི་འདུག་མ་མི་འདུག་མི་འདུག་མི་འདུག་དཔེ་སྐྱིད་པོ་འདུག་ཨོ་དེ་དེ། ཉི་མ་ཊག་བཏང་དུས་དེ་དཀའ་ལས་འདུག་ཡ་སོ་པ་ཊན་ཀོཊ་འགྲོ་དགོས་རེད། ཨོ་རེད། ད་དོན་གྲུབ་ང་ནི་ཡང་དེ་དུས་མཉམ་པོ་ཡོད་རེད། ད་ད་ལྟ་བཱས་བཏང་ཡ་ལ་ཞེ་དྲག་དཀའ་ལས་མི་འདུག་ཨོ་རེད། ལས་ཀ་ཞེ་དྲག་མི་འདུག་ད་ལྟ་ཨ་ཤོ་ནི་ཁྱེད་རང་ད་ལྟ་ཧི་མ་ཅལ་གྱི་མི་རེད་བ། ཧི་མ་ཅལ་རེད། ཨ་ལས་དེ་དེ་ལའོ་ན་དི་གང་ན་དི་གང་ན་དི་གང་གི་རེད། ལའོ་ན་དི་གང་གི་རེད། ཨ་ནི་དུས་ཞོགས་ཀས་དགོང་དག་ཡོང་དུས་ཏིས་ཐར་མོ་ཡོང་གི་མ་རེད། མ་རེད། སྐར་མ་15་ཞིག་ལམ་ཁ་རེད། ཨ་ལས་ཐར་མོ་རེད་མི་འདུག་རེད་རེད་རེད། དགའ་བོ་དཔེ་བྱུང་ཟེར་བ། ང་ཚོ་བོད་ཕྲུག་ཁྱིམ་སྡེ་གི་སུ་སུ་ག་རེ་ག་རེ་བྱེད་པ་རྒྱ་གར་ནང་ལ་དེ་ནས་ང་ཚོ་བོད་པའི་ནང་གཞན་དག་ད་ལྟ་སློབ་གྲྭ་ནང་ལ་བོད་པ་རྒྱ་གར་ཕྲུ་གུ་ཅིག་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། གཞན་དག་གསར་པ་གཞན་དག་ཁྱོད་མཉམ་ཨ་ཤི་བ་རེད་མེད་དེ་ད་ལྟ་ར་མེ་ཤི། ར་ཇེ་ཤི་ར་ཇེ་ཤི། ར་ཇེ་ཤི། ར་ཇེ་ཤི་ཡོད་རེད། བོད་སྐད་ཤེས་ཀྱི། སུ་རེ་སུ་རེ་ཤི་ཡོད་རེད། ཏི་བེ་ཊན नहीं आता है। अच्छा, कितना साल हो गया आप इधर काम कर रहे हैं? मैं 35। 35 साल हो गया? जी। वो बहुत साल हो गया। 88 से है गिला। अच्छा। ओ वाह यार, कैसे चल रहा है काम? ठीक बहुत बढ़िया गिला। अच्छा जी। और अच्छा लगा यार आपको मिलके, हैं? कोई नहीं। हमारा टिबेटन स्कूल में काम करने वाला है कि नहीं? और वैसे क्या काम करता था इधर? मैं जमदा वाला का काम करता था। अच्छा, कोई काम प्रॉब्लम नहीं है ना? नहीं, नहीं गिला, कोई प्रॉब्लम नहीं। हाँ, बहुत अच्छी बात है, मिलके अच्छा लगा है। ང་སྐལ་བཟང་རེད། སྐལ་བཟང་ལགས། ཨ་ལས་ད་ལྟ་འདི་གི་འགན་ཁུར་མཁན་ཆགས་ལགས་ལགས། ཐབ་ཚང་གི་རེད། ཆེ་དེ་ད་ལྟ་སྤྱི་བཏང་ད་བོད་ཕྲུག་ཁྱིམ་སྡེ་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ་གི་རེད། ལོ་16་འགྲོ་ཡོད་ཟེར། ལོ་16་འགྲོ་ཟེར། ལགས་ལགས། ག་འདྲས་འདུག་ལས་ཀ། ལགས་ལགས། ལས་ཀ་ག་འདྲས་འདུག་ལས་ཀ་སྐྱིད་པོ་འདུག་ག་འདྲས་འདུག་འཚོ་བ། ཡང་སྐྱིད་འདུག་རེད། འདུག་ད་དེ་ཁོ་རང་ཚོ་རྒྱ་གར་དང་དེ་ནས་ཕྱག་ལས་གནང་མཁན། ཁོང་ཚོ་ཚང་མ་དེ་ནས་གླིང་ག་ལ་དེ་མི་ལ་ཟེར། ཨ་ལས་ལས་ཀ་ད་ག་ཊེམ་པོ་རེ་རི་ལས་ཀ་བྱེད། ཨ་མི་ལ་ཟེར་གླིང་ག་ལ། བོད་སྐད་ཤེས་ཀྱི་མ་རེད་ད། བོད་སྐད་ཁོ་ཤེས་ཀྱི་རེད། ཨ་ལས། ཨོ། ད་ལྟ་འོག་ལ་གཅིག་འདུག་ཨ་ཤི་བ་ནི་མོ་ཊ་ལ་གི། ཁོ་ཞེ་པོ་ཡག་པོ་འདུག་ཁོ་ཁོ་ཡག་པོ། ཨ་ལས། ད་ལོ་མང་པོ་ཡིན་གྱི། ཨ་ལས། ཁོ་ད་སྤྱི་བཏང་ལ་ལོ་འོ་དེ་མང་ཆེ་ར། ཨ་ལས། ཁོ་རང་དེ་ལས་ཀ་ཡོད་མ་ར་སྤྱི་བཏང་ལ་ལོ། ཨ་ནི་དེ་ག་རེ་དེ་དེ་འདྲ་དེ་ལ་ངས་ཉི་མ་གཉིས་ཉི་མ་གསུམ་སྐད་བཏང་འདུག་ཨོ་ལགས་སོ། སྤྱི་བཏང་ཁོ་རང་ལས་ཀ་ག་པར་བྱེད་ཀྱི། སྤྱི་བཏང་ད་ཁོ་རང་ནང་བསྡད་ཤག་ཨ་ལས་ལགས་སོ། རི་ཊ་ཡར་བྱེད་ཀྱི་འདུག་ཨོ་ལགས་ཨོ་ལགས། ཨ་ལགས་སོ། ཕར་ཚུར་ད་མི་ལག་དེ་ནས་འཚོལ་མཁན་ཡིན་ན་ནི་འགྲོ། ཡང་ན་ནི་དེ་འདྲ་རེད། ཨོ་རེད། དཔེ་དགའ་བོ་བྱུང་། ཆེ་ཆེ་ཡ་དེ་ར། ཨོ་ལགས་སོ། ལགས་སོ། ད་བཀྲ་ཤིས་ལགས་ཕེབས་ཤག་འོ་ཙི་ད་བཀྲ་ཤིས་ལགས། བཀྲ་ཤིས་ལགས་ལས་ལོ་ཐུག་མི་འདུག་ཨ་ནི་དེ་བ། དེ་བ་དེ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། འོ་ཙི་ཀེ་བིར་དང་ཀེ་བིར་ལགས་བྱོ། ད་ཀུ་ཅོ་སོང་ཁྱེད་མིན་ག་རེ། ཐུག་འདུག་རོ་ཞེ་ཞེ་འདྲ་མི་འདྲ་ཐུག་ཨ་ནི་རྒན་ལགས། ང་ཚོ་རྒན་རེད། རྒན་ལོ་མང་པོ་ཡིན་གྱི་རེད། ཨོ་ཐུགས་རྗེ་ཆེ། རྒན་ལགས། ང་ལ་དྭགས་ཡོད་དུས་གང་དེ། ད་ཕི་ཛ་ལ་སྐད་གྲགས་ཆེན་པོ། ད་བྱུང་མ་སོང་ལ་ཡོད་དེ། དེ་ཁོ་རང་གོ་ས་ཡར་ཕར་ང་རག་ཡོད་མ་རེད། དེ་ཕྲུག་གི་འདི་སྤུ་གུ་རྐྱང་རྐྱང་རེད། ད་ང་ཚོ་ཕར་ཚུར་ཞེ་དྲག་ཧ་མི་གོ་འདི་ར། སྤོག་ར་རོ། འདི་ཕོ་རུ་ཕོ་རུ་མི་ཚོ་གཅིག་པ་རེད། ཁོ་གཉིས་ལ་ཟེར་ང་ཚོ་འདི་ལོ་གཅིག་པོ་ཚང་མ་ཁྲེལ་ལ་ལངས་སོང་། ཚང་མ་ལོ་ཚང་མ་ཁྲེལ་ལ་ཚུར་ཚུར། སང་ཉིན་ནས་ལྷོད་ལྷོད་ཡོད་རེད། བླུགས། ཡ་ཡ། འབྲུ་ཁྱིམ་དང་འབྲས་དང་ཞིམ་ཤོས་དེ་རེད། ད་ང་རང་ཚོ་སོ་སོ། དེ་སྒྲོལ་མ་རེད། ཁྱིམ་མཚེས་ལྕགས་ཟམ་སྒྲོལ་མ། ད་དེ་རིང་ང་ཚོ་དེ་ཁོང་ཚོས་ལོ་30་ཡར་ཐུག་སོང་། དཔེ་མི་སྲིད་དགའ་བོ་བྱུང་། དངོས་གནས་ཁོ་ར་བེད་ང་ཚོ་ད་ཡུན་རིང་པོ་ཞིག་ཐུག་ར་ལའིབ་ནང་ལ་དེ་ཡིན། ད་མོ་རང་བུ་མོ་དེ་སྒྲོལ་མ་བུ་མོ་ཤི་ར། ཧེ་ལོ། སྒྲོལ་མ་བུ་མོ། ད་དེ་ང་ཚོ་ད་ལྟ་དེ་ཊི་སི་ལ་དངོས་གནས་ཁོ་ར་ཨེག་སའི་ཊེཌ་བྱས་སླེབས་ཤག་ད་ད་ཤོ་ཁ་ཅིག་ལས་ཀ་བྱེད་ཡོད་ལ་བི་ཟི་རེད་ཤག་རྗེས་ལ་ང་ཚོ་མུ་མཐུད་ནས་མཇལ་ཆོག་ཅིག་རེད་བ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ཡ་ཐུགས་རྗེ་རེད། ཁྱེད་ཚོ་24་ར། 24། 24། ད་ད་ལྟ་དེ་ང་རང་ཚོ་ད། ཊི་སི་ད་ལྟ་ཁར་རྩིས་པ། ད་ཁར་རྩིས་པ་ཆེན་མོ་ཆེ་ལ། མེ་ནེ་ཇར་ཁྱུག་སྟེ་འདི་ན་དགོངས་པ་ཞུ། ད་རྩ་དགོངས་ཞུས་པས། ཨ་ལེ་ལོའི་ཟིན་བྲིས་ཟིན། ད་དེ་ད་དེ་ག་ད་ང་ཚོ་གི་ལོ་ཚད་དེ་ཚོ་ད་རི་ཊ་ཡར་མེན་ཊི་ཆགས་ཡ་དུས་ཚོད་དེ་ཆགས་རེད་དེ། ད་ང་ཚོ་མ་བྱས་ན་གཞན་པ་དེ་ད་ད་རེས་ང་ཚོ་དེ་དེ་འདྲས་ཐུབ་ཡ་རེད་བ། ད་རི་ཊ་ཡར་མེན་ཊི་ག་ད་ང་ཚོ་ཏི་ཙི་ཚང་མ་ཐུག་གོ་རེད་བ། ཨོ་དེ་རེད། རིག་འཛིན་ལགས་ཅིག་གསུངས་དང་ག་ཟེར། ཕིན་ཅུ་མཐོང་རོགས། ཉི་མ་ང་ཚོ་འདི་ཡོ་ཀི་ཀི་བོལ་ཡུ་ཝེ། ད་ཁོ་ཞེ་པ་གི་ལ་གི་ད་ཁོ་ཚོ་ཞེ་པ་གི། ཉི་མ་འདི་བྱེད་ཀྱི་འདུག་ཟེར་ཀི་ཀི་བོལ། ཀི་ཀི་བོལ་ཐག་རིང་ཤོས་ཡོད་མཁན་འདི། ཨོ། ཨ་ལེ་ཐག་རིང་པོ་ཡོད་ཡོད་པུལ་གི་ག་རེ་དེ། པུལ་ཐྲོ་ཡོད་ག་ཅིག་ཐྲོ་བོལ་རེད། ཐྲོ་བོལ་ཐྲོ་བོལ་རེད། རེད་རེད། ཨ་ལེ་མ་ཅི་ན་བཟོ་གྲྭ་ཨོ་མན་པེ་མོ་ད་དེ་ང་ཚོ་ཉི་མ་ཆུང་དུས་སློབ་གྲྭ་གི་བཟོ་གྲྭ་ཆགས་བསྡད་ར། ད་ཉི་མ་ང་ཆུང་དུས་ག་དེ་དེ་སློབ་གྲྭ་དང་པོ་དེ་འཛུལ་དུས་ཙམ་པ་དུ་བ་བཞག་ཡིན་ཟེར་གི་ཤི་ད་ང་དུ་བ། དེ་ནས་ང་ཚོ་ཡར་ཁྱིམ་ཚང་ལ་ཡར་བཏང་ཡིན་ཟེར་དེ་འདྲས་ར་ཞིག་རེད་བསམ་གི་འདུག་དྲན་གི་འདུག་ར། ཨ་ནི་ཉི་མ་ཡིན་ན་འདི་ཐང་ཀ་ཆེན་པོ་ཞེ་ཅིག་རེད། ད་དེང་སང་ཐང་ཁང་པ་བརྒྱབ་ནས་ཐང་ཀ་མེད་པ་ཆགས་ཚར་ད། བཟོ་གྲྭ་འདི་ད་ཨེ་འདྲས་སེ་ཁང་པ་འདི་འདྲ་མི་འདྲ་མང་པོ་བརྒྱབ་ཤག་ད་ཉི་མ་དེ་ལ་ཡང་ང་ཚོ་ལྕགས་རྩེད་མོ་རྩེ་ཡི་ཅོར་སྐོར་ར་རྒྱག་ཤག་ད་འདི་ཚོ་སྐོར་ར་སྐོར་ས་མེད་པ་བཟོས་ཚར་ད། ཨེ་འདྲས་བཟོ་གྲྭ་ཨོ་མ་ལ།